ལགས་སོ། ཨ་ནི་ལྷན་རྒྱས་ཚང་མ་ལ་སྤྱིར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་འདྲེ་རང་སུ་ད་ན་འདི་ལ་སླེབས་བསྡད་ཡོད་སྦེལ་ཀོབ་པི། ཨ་ནི་དེ་རིང་ཞོགས་ཀས་བརྟན་བཞུགས་དང་དེ་ཚོ་འདུག་བྱས་ནས་འགྲོ། ཨ་ནི་ཕ་གི་ལ་ད་ཅིག་གོང་ས་མཆོག་ད་ཅིག་སྦྱང་བྱའི་འདྲ་བོ་ལབ་དགོས་ར། ད་ག་ལབ་དགོས་ར། ད་འདི་འདྲ་བོ་ད་མཇལ་ཁ་རག་སོང་ར། མཇལ་ཁ་ཚོ་དཔེ་ཡག་པོ་རག་སོང་ར། ཨ་ནི་དཔེ་སྐྱིད་པོ་འདྲ་བོ་བྱུང་སོང་ད། ཨ་ནི་ད་འདི་འདྲ་བོ་རེད། ད་དེ་རིང་ད་འདི་ལ་ཡར་མར་ཏིས་སྐོར་ར་འདྲ་བོ་རྒྱག་ཨ་ནི་སང་ཉིན་དབང་ཡོད་ར། ཨ་ནི་དབང་དེ་ཞུས། ཨ་ནི་སང་ཉིན་ཕར་ལོག་འགྲོ་ཡ་ཡིན། ད་སྦེལ་ཀོབ་དམིགས་བསལ་གྱི་ད་ལས་ཀ་གང་ཡང་མི་འདུག་ད་ནི་ཕྱི་ལོགས་ལ་ཉི་མ་ཚོ་ཏིས་ཚ་བོ་འདྲ་བོ་ཤར་དེ་བྱེད་དེ་ཤི་ར། ད་ཕྱི་ལོགས་ལ་ད་ནི་ཁ་ལག་ཅིག་ཟ་ག་འགྲོ་ཡ་ཡིན་ད། ཁ་ལག་ཟ་འགྲོ་ཡ་རེད་དེ། ཁ་ལག་ལྟ་འོ་ད་ཁ་ལག་ར། ད་སྦེལ་ཀོབ་སླེབས་ནས་ར་ད་ཁ་ལག་ཟ་ཡ་ད་རྒྱ་གར་ཁ་ལག་ཟ་ཚར་ཡིན། བོད་པ་ཁ་ལག་ཟ་ཡིན། རྒྱ་མི་ཁ་ལག་ཟ་ཚར་ཡིན་ར། ད་དེ་རིང་ཁ་ལག་མ་འདྲ་འགྲོ་དམིགས་བསལ་ཁ་ལག་ཅིག་ཟ་ག་འགྲོ་ཡ་ཡིན་ར། ཨ་ནི་ར་དེ། ཨ་ཅག་པེ་ས་དེ་དེ་ཡ། ཨ་ནི་ཁ་ལག་ད་ཅིག་དམིགས་བསལ་གྱི་ཁ་ལག་ཅིག་ཟ་ག་འགྲོ་ཡ་ཡིན་ར། ཨ་ནི་ག་པར་འགྲོ་གི་འདུག་ར། ཨ་ནི་རྣམ་པ་ཚོ་སྟོན་གི་སྟོན་གི་བྱེད་དགོས། ད་ང་འདྲེར་ད་ཨོན་ལན་ཅ་ལག་སླེབས་ཤག་ལ་ཟེར་ད་བི་ཟི་རེད་ར། ལགས་སོ། ཨ་ནི་ང་ཚོ་ད་ཁ་ལག་ཅིག་འཚོལ་ག་འགྲོ་གི་ཡིན་ར། ད་ཁ་ལག་ནམ་རྒྱུན་ཁ་ལག་མ་ཟ་རྒྱུ་ཅིག་འདུག་སི་པེ་ཤལ་ཅིག་འདུག་སེ་འཚོལ་ག་འགྲོ་ཡ་ཡིན་ར། ཨ་ནི་ག་པར་འགྲོ་གི་འདུག་ར། ཨ་ནི་རྣམ་པ་ཚོ་དེ་ནི་མ་མཐུད་ནས་གཟིགས་རོགས་ཅིག་ལབ་ཡ་ཡིན་ར། ད་ང་ཚོ་དེ་ཟ་ཁང་འདི་ལ་འགྲོ་ཡ་རེད། Tibet Holiday Home ལབ་ཞིག་འདུག་ཡ། ནང་འགྲོ་ཡ་རེད། ཟ་ཁང་འདི་པོ་ཞིག་ད། ཚང་མ་ཟས་དེ་བཞག་ད་ཡ། བོད་ཀྱི་སྤྲོ་སྐྱིད་ཁང་རེད་ཤག་ཚང་མ་ཟས་དེ་བཞག་ཝའོ། ཀེ་ཀིམ་ཏོག་གོ་འདུག་ད་ས་ཆ། ས་ཆ་ཀིམ་ཏོག་གོ་འདུག་འདི་ངས་བོར་དེ་ཐེབས་མ་སོང་ད། ཀེ་དེ་ཀིམ་ཏོག་གོ་འདུག་གེ་ས་ཆ་དེ་སུ་དོ། ལགས་སོ། ཨ་ནི་ད་མི་ལ་སྐད་ཆ་ཡར་དྲིས་མར་དྲིས་བྱས་ཡིན་པ། ཨ་ནི་ད་ཁ་ལག་དམིགས་བསལ་ཁ་ལག་སི་པེ་ཤལ་དེ་ནས་ཟ་ས་ག་པར་ཡོད་ལབ་ཡིན་པ། ཨ་ནི་ད་དེ་གི་དེ་ལ་ཀེམ་གསུམ་པ་གི་ལམ་ཁ་དེ་ལ་ཡོད་རེད་ལབ་སོང་། ད་ག་འདྲ་ཅིག་ལྟ་ག་ལེན་ར། ཨ་ནི་རྣམ་པ་ཚོ་མཉམ་དུ་སྟོན་དགོས་ར། ཨ་རེ་རོགས་ཅིག་རེད་ད་དེ་ལ་དོ། ཨ་རེ་རོགས་ཅིག་དེ་ཡོད་དེ་དེ་ས་ཕྱི་ལོགས་ལ་དོ། ད་སི་ལེ། ས་ཨ་རེ་རོགས་ཅིག་དེ། ཨའོ་དེ་ས། ཨ་ལེ་དེ་ཧང་གོ་པིན་འགྲོ་གོ་དོ། ཧང་གོ་ང་ཚོ་པི་ཡར་ཞིག་ར། ས་ང་དོ། གོང་ས་མཆོག་དེ་གསོལ་ཇ་ཆེ་རེད། ཨོ་ཁེ། གལ་ཏེ་ཨེན་ཊི་རི་དེ་ཚོ་དེ་སྙིང་རྗེ་མོ་དེ་ཚོ་གལ་ཏེ་ད་ནང་ལོགས་དུ་འཛུལ་བ་དེ་ར་དེ་ལ་བོ་ད་ག་ཅིག་མཆོད་རྟེན་ག་ཅིག་དེ་ཞིག་འདུག་ར། ཨེ་དེ་ལ་དེ་ས་ནི་འདུག་ཉི་མ་གང་ལ་ཞེ་ལ། དེ་ལ་ལྟ་འོ་ད་དེ་ལ་སི་པེ་ཤལ་ག་རེ་ཡོད་ན་ཧ་མ་སོང་། ད་དེ་ས་དེ་ཅིག་མགོ་ཧོ་རུ་ཞིག་ཞིག་འདུག་ལགས་སོ། ཨ་ནི་ད་སྦེལ་ཀོབ་ལ་འདུག་ད་ཡར་མར་སྐོར་ར་མང་པོ་མང་པོ་བརྒྱབ་ཡིན་པ། སྐོར་ར་མང་པོ་བརྒྱབ་ནས་ད་མཐའ་མ་མཐའ་ཤོས་དེ་ལ་ཨ་ནི་ཁ་ལག་ཟ་ས་ང་ཚོ་དེ་ལ་སླེབས་བསྡད་ཡོད་ར། དེ། ད་དེ་ལ་ཁ་ལག་ད་དམིགས་བསལ་གྱི་ག་རེ་འདུག་ལབ་ན་ད་ཀུ་ནམ་ཀི་ཆིན་ནང་ལོགས་ལ་འདུག་དང་པོ་དེ་ལ་ངས་དེ་ཀུ་ནམ་ཀི་ཆིན་ལ་ག་པར་འདུག་ལབ་ན་ཨ་ནི་ཀེམ་གསུམ་པ་ནས་འདུག་ཀེམ་བཞི་པ་འགྲོ་ས་གི་ལམ་ཁ་དེ་ལ་འདུག་ཨ་ནི་ཁྱེད་རང་གལ་སྲིད་ཀེམ་གསུམ་པ་ནས་ཀེམ་བཞི་པ་ལ་འགྲོ་གི་ཡོད་ན་ལག་པ་རའིཊ་སའིཌ་ལ་ཨ་ནི་འདི་ཅིག་འདུག་ཨ་ནི་ཀོམ་པི་ལེགས་འདྲ་བོ་ཅིག་འདུག་ར། འདི་གི་ནང་ལོགས་ལ་འདུག་སེ་འདུག་ར། འདི་ལ་ཁ་ལག་དམིགས་བསལ་གྱི་ཁ་ལག་ག་རེ་ཞེ་ན་ཨ་ནི་ནེ་པ་ལི་ག་ཅིག་ཐ་ལི་འདུག་ཨ་ནི་ཨོ་ཐེན་ཊིག་ནེ་པ་ལི་རའིས་ཐ་ཁ་ལི་ལབ་ཅིག་འདུག་ར། འདི་ང་ཞིམ་མདོག་པོ་དཔེ་མཐོང་སོང་། འོ་དེ་དེ་རིང་ང་འདི་ཊ་རའི་བྱས་ཡིན་ར། སྤྱིར་བཏང་ཁོ་རང་ཚོ་གི་ནང་ལོགས་ལ་ཨ་ནི་ནེ་པ་ལི་ག་ཅིག་ཁ་ལག་འདུག་ཨ་ནི་ཅིག་དུ་ལྟ་ན་ར་མེ་ནུ་ལ་ལྟ་ན་ར་ཨ་ནི་ཁ་ལག་ཞིམ་མདོག་ཁ་པོ་དེ་འདྲ་རྐྱང་རྐྱང་ཅིག་འདུག་ར། སྤྱིར་བཏང་དོ་ད་ང་ཚོ་ད་དེ་རིང་དམིགས་བསལ་གྱི་ད་ཐ་ཁ་ལི་དེ་ཟ་ག་སླེབས་ཡིན་པ། ནེ་པཱལ་ཐཱལ་དོ། ད་འདི་ག་འདྲ་འདུག་ར། ངས་རྣམ་པ་ཚོ་མཉམ་དུ་ལ་དུས་ཟིན་དེ་རིང་ཟ་ཡ་ཡིན་ར། ཨ་ནི་རྣམ་པ་ཚོ་གི་འོག་ལ་མཆན་བསྐུར་རོགས་བྱེད་རོགས། གཅིག་ཞིམ་མདོག་ཁ་པོ་འདུག་ཡ་ག་འདྲ་འདུག་ར། གཉིས་པ་དེ་ལ་ད་འདི་བསྡད་ས་དོ། བསྡད་ས་དེ་ང་སྣང་བ་འགྲོ་ཐུབ་སོང་། བསྡད་ས་ཏིས་བྱས་ཞིམ་མདོག་ཁ་པོ་འགྲོ་བྱེད་ར། ཨ་ནི་ད་དུས་སོ་སོ་ནང་ལ་འདོན་རྒྱུ་འགྲོ་ས་ག་ལ་དུས་མ་བསྡད་ས་ཡིན་རྒྱུ་བྱས། ཨ་ནི་དུས་ཆང་དུ་སོ་བཏབ་ཡིན་ན་ར། ཨ་ནི་ཆང་སོ་ཏིས་སྙིང་རྗེ་མོ་འགྲོ་བྱས་ར། ཨ་ནི་འདི་ག་ལ་པར་ཚོ་འདྲ་མི་འདྲ་ད་ཏིས་ཅིག་བོད་ཀྱི་ད་པར་ཨེན་ཊི་ཊེག་འདྲ་བོ་ད་ཨ་འདྲ་འདྲ་བོ་སྦྱར་ཞིག་ར། ཨ་ནི་དཔེ་སྙིང་རྗེ་མོ་འདྲ་བོ་ཅིག་བཟོས་ཞིག་ར། ཨ་ནི་ངའི་རྒྱབ་ལོགས་ཁོ་ར་གཟིགས་ད་ར། ཨ་ནི་བོ་ད་བོ་ད་ག་ཅིག་ཨ་ནི་དུས་བྱས་སྐད་པར་ཅིག་དུས་སུ་སྦྱར་བཞག་དོ། ཡིན་ན་འདི་འདི་ལ་ཅི་མདོག་ཁ་པོ་འདུག་ད་འདི་ས་ཨོ་ཝར་ཨོལ་ལབ་ན་ར། ཝའོ་འདི་ག་འདྲ་ཞིམ་པོ་འདུག་ད་འདི་གི་ནང་ལོགས་ལ་དང་ཤོས་དེ་འདི་འབྲས་ཡིན་བྱས་ར། ཨ་ནི་འབྲས་པའི་ཌི་ཛའིན་པིན་གྱི་འབྲས་བྱས། ཨ་ད་འདི་ནས་ཚུར་སླེབས་ཡིན་ན་ཨ་ནི་ཤ་འདུག་ར། ང་ད་གླང་ཤ་ལྔ་ཡིན་པ། སྤྱིར་བཏང་ཁོང་ཚོ་གླང་ཤ་ཅི་ཀེན་མ་ཊན་འདྲ་མི་འདྲ་འདུག་ར། ཨ་ནི་འདི་རྗེས་ལ་དཱལ་ཅིག་འདུག་ཨ་ནི་དཱལ་གྱི་རྗེས་ལ་ཨ་ནི་དེ་ནས་དེ་ལ་ཞོ་ཞིག་སླེབས་འདུག་ར། ཞོ་དེ་ཞིམ་མདོག་ཁ་པོ་ཅིག་འདུག་ར། ཨ་ནི་ད་འདི་ཚོ་བླུགས་ས་དེ་ཚོ་ཚང་མ་དོ་ར་ག་ཅིག་བྱས་ར་དཔེ་ཡིན་མདོག་ཁ་པོ་བཟོས་ཤག་ར། སྙིང་རྗེ་པོ་དཔེ་བཟོས་ཤག་ད་དེ། དེ་ད་བླུགས་ས་དེ་ཚོ་ཡིན་ན་དེ་འདྲ་ཅིག་ར་གི་ད་ཞིམ་མདོག་ཁ་པོ་བཟོས་ཤག་ད། ཨ་ནི་ད་དེའི་རྗེས་ལ་ཨ་ནི་བྲམ་ཟེ་རྐང་གཉིས་འདྲ་ཅིག་བླུགས་ཤག་ཨ་ནི་དེ་འདི་ལ་ཅཊ་ནི་འདྲ་ཏིས་ཅིག་ཅིག་འདུག་ཨ་ནི་འདི་ལ་ཡང་ཅཊ་ནི་འདྲ་ཅིག་འདུག་ར། ཨ་ནི་ད་འདི་ལ་ཡང་ཅིག་ཨ་ཅར་ཊའིཔ་འདྲ་ཅིག་ཟེར་ཅིག་འདུག་ར། ནེག་སི་ལ་ཨ་ནི་འདི་ལ་ལ་ཕུག་ཅིག་འདུག་ལ་ཕུག་མ་རེད་ཤག་ཨ་ལུ་རེད་ཤག་ར། ཨ་ནི་འདི་ལ་ཡང་མགོ་ནས་བྲམ་ཟེ་ཅིག་འདུག་ཨ་ནི་འདི་དཀྱིལ་མ་ལ་པ་པར་ཅིག་འདུག་ར། ད་འདི་ཆ་ཚང་ཟ་ཚར་རྗེས་ལ་ཨ་ནི་ག་རེ་ཟ་རེད་ཤག་ལབ་ན། ཨ་ནི་མུ་མི་ཐའི་མངར་མོ་བྱས་ར། ད་ཨོ་ཝར་ཨོལ་ཨེ་འདྲ་འདྲ་ཅིག་འདུག་ཁ་ལག་དོ་ཐལ་ཐལ་ལབ་ན་ནེ་པ་ལི་ཐ་ཁ་ལི་དོ་ཐལ་ཨེ་འདྲ་འདྲ་ཅིག་འདུག་ར། ཞིམ་པོ་ཁ་པོ་འདུག་ལགས་སོ། ཨ་ནི་ད་ཐ་ལིའི་ནང་ལོགས་ག་རེ་ག་རེ་ཡོད་མེད་རྣམ་པ་ཚོ་དུས་སྟོན་ཚར་ཡིན་ར། ད་སྤྱིར་བཏང་ནེ་པ་ལི་ཐ་ཁ་ལི་ལབ་དེ་ཁ་ཚིག་ལྡི་ལི་ལ་ཡོད་དུས་ལྡི་ལི་ཁོ་རང་དུ་བ་ལ་མང་པོ་ཞིག་འདུག་སྐད་གྲགས་ཞུ་འདུག་ར། ག་འདྲ་ཡོད་མེད་ད་དེ་རིང་ཕར་སི་ཊི་ཊའིམ་ཟ་གི་ཡོད་ར། ཨ་ནི་ད་འདི་ག་རེ་ཐུར་མ་ཐུར་མ་དགོས་ཡ་མི་འདུག་ལག་པ་ཁོ་རང་དེ་འདྲ་སྤྲད་ཡ་རེད་ཤག་ཨ་ནི་རྣམ་པ་ཚོ་ད་འདིར་ང་གཉིས་ད་དུས་ཟིན་དེ་རིང་མཉམ་དུ་ཁ་ལག་དེ་ཟ་ར། ཨ་ནི་དེ་ག་བྲོ་བ་ག་འདྲ་འདུག་ར། ཨ་ནི་རྣམ་པ་ཚོ་ལ་ལ་གི་ལ་གི་བྱེད་འོ་ར། ཨ་ནི་ད་དང་པོ་དེ་ལ་ཨའི་ཊམ་གང་ཚང་མ་ཕྱི་ལོགས་ལ་སྟོན་ཡ་རེད་ཤག་ར། ཕྱི་ལོགས་མ་མ་སྟོན་པས་ན་འདི་ན་ཤོང་མེད་མ་རེད་ཤག་དོ། ང་ནི་བླུགས་ཚར་ཡིན། འབྲས་དེ་ཆ་ཚང་བླུགས་ཚར་སོང་། འབྲས་དེ་དོ། ཡ། ད་རི་དེ་མ་གཏོར་ར་ཨ་མོ་ཀེ། འདི་ག་ལ་འབྲས་ག་ལ་དོ་སོ་སོ་གལ་སྲིད་མར་དགོས་ཡོད་ན་ར་ཁོང་རང་ཚོ་གིས་མར་བླུགས་འདུག་ར། འབྲས་ཏེ་སི་སེམས་པས་ཨ་མོ་ཀེ་འབྲས་སིལ་བྲོ་བ་འདྲ་ཅིག་ལས་ཀེ། དྲི་མ་ཁོ་རང་འབྲས་སིལ་འབྲས་སིལ་ག་དྲི་མ་འདྲ་ཅིག་ལས། འབྲས་ག་ས་ས་ར་སབ་ཇི་དེ་ཚོ། འགྲིག་ར། ཡག་པོ་འདུག་ད་ར། ཨ་ནི་ད་འབྲས་དང་ད་དེ་ཚོ་ག་ཚོད་ཟ་ས་རེད་ས། འབྲས་དེ་ཚོ་ག་ཚོད་ཟ་ས་རེད་ས། ཨ་ནི་མན་ད་དེ་སབ་ཇི་ར། སབ་ཇི་དེ་ཚོ་འགྲིག་རེད། ཤ་འགྲིག་རེད། ཤ་འགྲིག་མ་ར། ཨོ། ཤ་འགྲིག་མི་འདུག་ད་ལོ་ཡ་རྣམ་པ་ཚོ་རྗེས་ལ་ཤ་མ་སློང་མ་གཏོགས་ཡང་། ཨ་ནི་ཉ་ད་དེ། བླུགས་ས་སྐོར་ག་འདྲ་འདུག་ད་ག་འདྲ་འཛུགས་པ་ཨ་མ་ཀེ། ཚ་བ་ལ་འདྲེར་ཏེ། ཀེ། ཞིམ་པོ་དེ་རེད། ཨ་ཚ་ས་ཀེ། ཀླུ་ཐོན་མར་ཞིག་ཏིས་ཀེ། ད་འབྲས་ཞིམ་པོ་འདུག་ལབ་སོང་ར། ད་ག་འདྲ་འདུག་ངས་ལྟའོ་ར། ཁྱེད་རང་འབྲས་ཀྱི་ཁ་ལག་ཞིམ་པོ་འདུག་ལབ་ས་ན་ར། ནི་ཁ་ལག་ཞིམ་པོ་ཡོད་པ་འདྲ་བོ་རེད་ད་མང་ཆེ། ད་ང་ཚོ་ནམ་རྒྱུན་རྟག་པར་མོག་མོག་ཐུག་པ་ཅོ་མེན་འདྲ་དེ་ནི་ཅང་ཟ་བསྡད་གོ་ར། ད་མཚམས་མཚམས་འདྲ་ཟ་ན་ར་སྐྱིད་པོ་རེད་འདུག་ཡ་འདུག་དེ། ད་དཱལ་ཁོ་རང་ཡོད་ཞིག་མི་འདུག་གས། དང་པོ་ཁོ་རང་ཁ་ན་རུ་གོ་ར་ཟེར་ང་ད། ཤ་རེ་ཤ་དེ་ནི་ལུ་བ་ཅན་དེ་ར་ག་རུ་གོ་ར་ཤ། དཱལ་ཞིམ་པོ་འདུག་ར། འབྲས་ཞིམ་པོ་འདུག་ད་དེ་ཁྱེད་རང་ངས་ཤ་ཞིག་བལྟའོ་ར། ད་དེ་ཤ་དེ་ག་འདྲ་བྲོ་བ་འདུག་བལྟའོ་ར། ཤ་ཡག་པོ་འདུག་ཤ་ཚོས་པོ་འདུག་ཁོ་ར། ཁ། ཤ་མེད་མེད། ངས་རྣམ་པ་ཚོ་ཤ་མེད་ཟ་ཡ་ན་ར། ཡང་། དེ་འདུག་ད་ལོ་གཞན་པ་ཚང་མ་གཅིག་པ་གཅིག་རྐྱང་རེད་ཤག་ཤ་མེད་ནང་ལོགས་འདི་པ་ནིར་པ་ནིར་པ་ནིར་ད་ལོ། པ་ནིར་གཅིག་གཅིག་བླུགས་ར། ངས་བྲོ་བ་ཞིག་བལྟའོ་ར། ཡང་ག་འདྲ་འདུག་པ་ནིར་ག་ཅིག་བྲོ་བ་ཞིག་ལབ་འོ་ར། ཡང་རྣམ་པ་ཚོ་ལ་དོ། པ་ནིར་ཡག་པོ་འདུག་པ་ནིར་སོབ་སོབ་བྱས་ར། ནས་ཕྲེཤ་བྱས་ར། པ་ནིར་ཡག་པོ་འདུག་པ་ནིར་ཞིམ་པོ་འདུག་ད་འདི་ཅི་ལ། འདི་ལ་གྲང་ཚལ་ཅིག་འདུག་ར། གྲང་ཚལ་ལྗང་ཁུ་ཅིག་འདུག་ར། འདིའི་བྲོ་བ་བལྟའོ་ར། འདི་ནེ་པཱལ་ག་བརྗོད་ན་མེད་ན་ད། རེད་འདི། ལྗང་གུ་དེ། ར་སག་སག་གང་ཞིག་རེད་འདུག་ནེ་པཱལ་ག་བརྗོད་ན་མེད་ན་འདི་རེད། འདི་ནི་ཚྭ་བླུག་དགོས་སོང་མ་རེད། འདི་དང་གོ་མེད། འདི་རྗེས་ལ་ཨ་ལུ་འདུག་ར་དེ་ཨ་ལུ། ཨ་ལུ་པགས་པ་མ་ཤིང་འབྱོར་ཞིག་དེ་དོ། དེ་ཨ་ལུ་དེ་ཡོད་ཞིག་མི་འདུག་ཡོད་དེ། དོ། ཨ་ལུ་དེ་ཏིས་སི་པའི་སི་འགྲོ་ཡོད་འཇོ་འགྲོ་བྱས་ར། ཨ་རི་འགྲོ་རེད་མི་འདི། འདི་རྗེས་ལ་ཨ་ནི་དེ་འདྲས་ཀྱི་འདུག་སྟེ། འདི་ག་ནས་ལྟ་འོ་ར། འདི་ཨ་ཅར་རེད་དེ་ག་རེ་རེད། ནེ་པཱལ་ག་ཅན་ལ་བུ་ཉག་ཡོ། ཨོ། རེད་ཤག་ཨོ། འདི་ཞིམ་པོ་འདུག་གས། རེད། ཀྱེ་ཁོང་ཚོ་འདི་ན་ཨའི་ཊམ་ཡིན་རྒྱུ་ཚང་མ་དང་ངའི་ངོས་ནས་དང་ཞིམ་པོ་དཔེ་འདུག་ར། འདིའི་ངོས་ནས་ག་རེ་འདུག་ཅི་ཨ་ལུ་དེ་ཊེ་སི་དང་ཨ་ལུ་དེ་ག་འདྲ་འདུག་འདིར་ཨ་ལུ་དེ་ལ་རེའུ་ཅིག་སྤྲད་དང་ག་འདྲ་འདུག་ཨ་ལུ་སན་ཞིམ་པོ་འདུག་ཞིམ་པོ་དེ། འདི་ཨ་ཅར་འགྲོ་དེ་ལ་བུ་ག་དེ། ལ་བུ་དེ་ང་གོ་མེད། གོ་མེད། ནེ་པཱལ་ང་གོ་མེད། འདི། འདི་ཡང་ཅར་ནི། ཨ་ཅར་འགྲོ་དེ། འདི་ཅར་ནི་ཡག་པོ་འདུག་གས། དེ་ཅར་ནི་འདིར་ད་ལོ་དེ་ཨ་འདི་རོ་ཅིག་འགྲོ་དེ། མུ་དེ། ལགས་སོ། ད་ཨོ་ཝར་ཨོལ་དོ། ཁ་ལག་ཡག་པོ་འདུག་དོ། ཁ་ལག་ཞིམ་པོ་འདུག་ད་སྐད་ཆ་མང་པོ་བཤད་བསྡད་ན་ར་ཁ་ལག་གྲང་མོ་ཆགས་ཚར། ཁ་ལག་བྲོ་བ་བརླག་ཚར་ར། འདི་ག་ལ་ད་གིན་མར་ཚ་བོ་ཚ་བོ་བླུགས་ས། མར་པུ་ར་དེ་ཆགས་ཚར་བཀག་འགྲོ་ཚར་ད་ཕ། दाल। डायरेक्ट डाल दो उधर। हाँ। डायरेक्ट डाल दो। हाँ, डाल दो। हाँ। और हल्के से बस, कौन सा? सब्जी। बस। अरे, अरे, अरे। ད་རྗེས་ལོག་ཁ་ལག་ཚོ་དང་སྙིམ་པའི་ཁེ་ལས་འདུག་ར། སོ་སོ་ག་ཚོད་ཟ་ས་རེད་དེ་འདྲའི། གྲོད་ཁོག་ཆེན་པོ་དེ་འདྲ་ཡོད་ན་ར་འདིར་སླེབས་ན་ཨོ་ཁེ་རེད་ཞེས་བྱང་དོ། དཔེ་ཡག་འདུག་ཁ་ལག་ཚོ་དང་ངོ་མ། འདི་ས་ད་གོ་ད་ཧ་ལ་སའོ་མེད་སར་གི། འདི་ཤ་མ་གཏོགས་དོ། གཞན་པ་ཚང་མ་དོ་སྙིམ་པའི་ཏིག་ད་བེཇ་ཡིན་ན་པ་ནིར་ཏིག་ར། ཤ་ཡོད་ཡིན་ན་སོ་སོ་ཤ་ག་རེ་ང་འདི་ལེགས་ར། འོན་ཏེ་བེཇ་ཡིན་ན་པ་ནིར་རག་མི་འདུག་ཨ་ནི་ཤ་ཡོད་ཡིན་ན་ཤ་རག་མི་འདུག་ར། གཞན་པ་སྔོ་ཚལ་རིགས་དང་ཚང་མ་ག་རེ་དགོས་ན་ར། ཨེ་ཝེ་ལེ་བལ་སོ་སོ་ག་ཚོད་ཟ་ས་རེད་ཤག་ལ། ཁོ་ཚོ་གི་པར་པར་དེ་ག་རེ་ཞིག་ལབ་ན། མེ་ཏྲ་བཏང་རྒྱུར་དོ། འོ་འདི་དཔེ་འོ་དོ། མང་ཚོ་པར་པར་ཁ་ཅིག་སྣུམ་ན་སྐྲངས་ཁེ་ལི་དོ། འདི་གི་འདི་ཁ་ཅིག་ལ་པར་པར་ཁ་ཅིག་ལ་དོ་སྣུམ་ནག་ཡག་པོ་འཇིབ་མ་ཐུབ་ཅེ་ར། ཨ་ནི་པར་པར་ལ་སྣུམ་ལྷག་འདུག་དོ། འོ་འདི་གི་ཨ་ནི་ཁ་ལག་ར་དེ་ཁམས་གང་ཚ་བརླག་བཏང་དོ། འདི་དཔེ་འོ་དོ། ཁོ་ཚོ་གི་མེ་ག་བཏང་རྒྱུར་ཞིག་དོ། འོ་འདི་དཔེ་འོ་དོ་དེ། ངོས་ནས་ཁ་ལག་ཡག་པོ་འདུག་དེ་རིང་ང་first time ཧ་གོ་སོང་། ག་ཅེ་ན་ངའི་རོགས་པ་དེ་ངོ་ཤེས་རབ་རེད་དོ། ངའི་རོགས་པ། ཁོ་ཞོགས་ཀས་ཐུག་སོང་། ང་མོ་ཊ་སྦག་སྦག་བཀྲུས་དེ་ཟེར་དོ། ཁོ་ལབ་སོང་ཡ། ཁོ་དེ་ལ་ཀེམ་གསུམ་པ་ལ་ཟ་ཁང་ཡོད་ལབ་སོང་། ཁ་ལག་ཟ་ཤོག་ལབ་སོང་། ཁྱོད་ཚོ་ལིག་མི་འདུག་ལབ་སོང་ར། ཨ་ལས་ང་ཧ་མེད་ལས་ར། ཡོད་རེད་ཟེར། ནེ་པཱལ་ཐ་ཁ་ལི་ལ་དེ་འདྲ་འདྲ་མི་འདྲ་ཡོད་རེད་ལབ་སོང་ར། ད་འདི་སྔོན་ལ་ང་གོ་སོང་ཡ། ནེ་པཱལ་ཐ་བེ་ལ་ཀོ་བི་ལ་ནེ་པཱལ་ཐ་ཁ་ལི་དཔེ་ཡག་པོ་རག་གི་རེད་རོ་གོ་སོང་ཡ། ད་ངས་གོ་ལ་ཡོད་ན་འགྲོ་བསམ་སོང་། ཏག་ཏག་སྐོར་ཁོ་ལབ་སོང་། དེ་རེད་ད། འོན་ཏེ་ཡིན་ན་ངས་དེ་ལབ་སོང་། ང་མང་པོ་མཐོང་སྟེ། རྒྱབ་དེ། བོ་ད་ག་ཅིག་དེ། ང་མཐོང་མ་སོང་དེ་ན་བུ། གལ་སྲིད་སའུཐ་ཁོ་རང་ལ་བསྡད་མཁན་དེ་འདྲ་ཡིན་ན་ར། རྣམ་པ་ཚོ་ཡང་དེ་ང་ཚོ་ཟ་ཁང་རྒྱ་གར་ཟ་ཁང་ནང་འགྲོ་ཅིག་ར་ཡང་ལག་ས་ལ་ལག་པ་སྤྲོད་འགྲོ་ཅིག་དོ། དེ་ལ་འདི་མི་འདུག་ད་ལོ། དེ་ཡང་སོ་སོ་རང་ཕར་ཕྱི་ལོགས་ལ་སྤྲོད་ག་འགྲོ་ཡ་རེད་འདུག་ད་ལོ། ར། རྒྱ་གར་ཟ་ཁང་དུ་ང་ཚོ་ཐ་ལི་འདྲ་བོ་ཟ་ཅིག་ན་ར། ལག་པ་སྤྲོད་ཡ་ཚང་མ་ཚུར་ཁེ་ལིག་དོ། འོན་དེ་ལ་འདི་མི་འདུག་ད་ལན་རོ། ཡང་ང་ཚོ་སའུཐ་ལ་བསྡད་མཁན་དེ་འདྲ་ཡིན་ན་ར་ཡང་། ཐ་ལི་ཟ་ས་གཉིས་ཀྱི་དོ་ད་ལག་པ་སྤྲོད་ལག་པ་སྤྲོད་དེ་གོ་ར། ཡང་ཅ་ལག་ཞོན་ལག་པ་སྤྲོད་ཆུ་དེ་ལིག་མི་འདུག་ནི་སྒུག་བསྡད་བསྡད་ཆོག་འོན་དེ་མི་འདུག་ད་ལོ། ནམ་རྒྱུན་ན་ང་པ་པར་དོ། འབྲས་མཉམ་དུ་མིག་སི་ཟ་གི་ཡོད་ཨ་ཡ་ཨ་འདྲེ། ད་རེས་ད་ཁ་ལག་ཞིམ་དེ་ཞིམ་དྲགས་ནས་པ་པར་ཟ་ཡ་དྲན་པ་བརྗེད་ཤག་ད་དེ། ང་ད་པ་པར་ནམ་སང་ཟ། ཨོ། ད་དུང་དེ། ཤ་བི་ཁྲག་དེ་བྱེད་ད། ཤ་དགོས་ཡ་མི་འདུག་དེ་ལ་དོ་ཝེཇ་ཁོ་ར་ཟ་ན་འགྲིག་ཤག་ཁྱེད་རང་། ང་ད་ཤ་དྲན་པ་བརྗེད་ཤག་ད་ཤ་ཟ་འོ་ར་ཡང་། དྲན་པ་བོར་བརྗེད་ཤག་དངོས་གནས་ཁོ་རང་། ལགས་སོ། ད་དེ་ཕྱི་ལོགས་ག་ཅིག་བསྡད་ས་ཨ་འདྲས་འགྲོ་རེད་ཤག་ར། ཨ་ནི་བསྡད་ས་ཚོ་གུ་ཡངས་པོ་འགྲོ་བྱས་ཡག་པོ་འདུག་ར། ཨ་ནི་རྐུབ་བཀྱག་ཚོ་སོ་ཕ་བྱས་ར། ཨ་ནི་ད་མདུན་སྔོན་ཕྱོགས་ལ་དེ་འདྲས་བྱས་བསྡད་ས་བྱས་ར། ཨ་འདྲས་འགྲོ་རེད་ཤག་དེ་འདྲ་དང་། ཨ་ནི་ད་དེ་ནང་ལོགས་འཛུལ་ན་ར། ཨ་ནི་ད་ང་ཚོ་ཁ་ལག་ཟ་ས་ཞིག་དང་། ད་ག་རང་ཆ་དེ་ར་ནང་ལོགས་དུ་འཛུལ་བ་དེ་ར། ད་དེ་འདི་འདྲ་རེད། ཨིན་གང་ཚ་ད། ཨ་ནི་ད་སྦྱིན་བདག་ཆེན་མོ་ཁོ་རང་རེད་ད། ཨ་ནི་ད་འདི་ནང་ལོགས་ལ་ཐབ་ཚང་རེད་ཤག་ད་ཐབ་ཚང་སྟོན་མི་དགོས་པ་བྱས་ར། ལགས་སོ། ད་གྲོད་ཁོག་ནི་རྒྱགས་སོང་ར། ཨ་ནི་དངོས་གནས་ཁོ་རང་ཁ་ལག་ཚོ་དཔེ་ཡག་པོ་འདུག་ར། ཨ་ནི་ཞིམ་པོ་བྱས། ཨ་ནི་ནང་ལོགས་བསྡད་ས་དེ་ཚོ་ཡིན་ན་སྐྱིད་པོ་དཔེ་འདུག་ར། འབྲས་འདུག་ཤག་ད། ཨ་ནི་བསྡད་ས་སྐྱིད་པོ་དཔེ་འདུག་ར། འབྲས་ག་འདྲ་འདུག་ཁ་ལག་ག་འདྲ་བྱུང་། ཁ་ལག་ཞིམ་དྲགས་འདུག་ཨེག་ནམ་བར་རེད། ཞི་མོ་སུམ་བརྒྱ་ག་ཚོད་ཟ་ས་ཚོ་འདུག་འདིར་ཤག་ར། ཨ་ནི་རྣམ་པ་ཚོ་དེ་ཁོང་ཚོ་རང་ཚོ་གི་ཟ་ཁང་མིང་ལ་འདིར་ཤག་ར། འདིར་ཤག་ར། ད་ཀུ་ནམ་ཀི་ཆིན་ལན་འདིར་ཤག་ཨ་ནི་དེ་ནང་ལོགས་དེ་ཕྱི་ལོགས་ནས་དུས་ནང་ལོགས་འཛུལ་བ་དེ་ར། ཨ་ནི་མདུན་ངོས་ཕྱོགས་ལ་ཡོད་རེད་ད། ཀེམ་བཞི་པ་ངོས་ཕྱོགས་ཡོད་རེད་དེ། ལགས་སོ། ཨ་ནི་ད་ག་རང་བརྙན་ཐུང་དེ་ད་ག་རང་མཚམས་བཞག་ཡ་ཡིན། གྲོད་ཁོག་རྒྱགས་ཚད་ཆགས་སོང་ར། ཨ་ནི་ད་གྲོད་ཁོག་རྒྱགས་ཚད་ཆགས་ར། ད་སྐད་ཆ་བཤད་ཡ་གི་ད་ག་ས་ད་བསྡད་མི་འདུག་ར། ད་ཕར་རུམ་ལ་ལོག་འགྲོ་ཡ་ཡིན། ཨ་ནི་ལྷོད་ལྷོད་ཅིག་བསྡད་ཡ་ཡིན་ར། ཨ་ནི་རྣམ་པ་ཚོ་དེ་མཇུག་མ་གི་བརྙན་ཐུང་ནང་བསྐྱར་དུ་ཚུར་མཇལ་ཡོང་། དེ་བར་རྣམ་པ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། བཱའི་བཱའི། ཚེ་རིང་། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།